བཀྲ་ཤིས་ལྡན་པའི་གཟིགས་མོ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་ཨུ་དི་པ་ལ་འགྲོ་འདོད་ཡོད་རེད། ཨ་མ་ང་ཨ་མ་དེ་ས་ཨ་ཕ་ཀརྨ། ནི་ད་ལས་ཀ་དེ་ཞུས་དུག་ལོག་ཁ་ཤས་བཀྲ་བཏང་དགོས་ཡོད་ནི། ས་ཟིན་ང་ཚོ་འོ་ཇོ་རྩེ་མོ་ནས་འོ་ཇོ་རྩེ་མོ་སྤྲད་ས་ཡིན། ད་དེ་ལས་ཀ་ཆུང་ཆུང་འགྲོ་ཡོད་ར། འོ་འདི་ཅིག་བྱེད་དགོས་ཡོད། དུ་ནི་བཀྲ་བཏང་ས་ཡིན། དེ་གོ་དེ་ཧམ་ཞིག་འདུག་ལོ་ཡ། ཕོན་ཚར་གྱི་ཧ་གོ་བ། Please fasten your seat belts. ཨོ་ཡིན་ན་ས། འོ་འདི་གི་ད་དེ་ཆུང་ཆུང་ཞིག་བཟོས་ཡོད་ལོ། ད་དེ་སིམ་ལ་ཀོ་ས་འདི། སིམ་ལ་ཀོ་ས། དེ་བྱེད་དགོས་ད་ག་རེ། སིམ་ལ་སང་ཉིན་ས་ཟེར་རེད། སང་ཉིན་མ་གནངས་ཉིན་ཞིག་འགྲོ་ཡིན། ཨོ་ཁེ་བའི། ད་ང་ཚོ་གོས་ཐུང་ནི་བཀྲ་བཏང་ས་ཡིན། ང་ནི་གོས་ཐུང་བཀྲ་བཏང་ས་ཡིན། དེ་ད་ནི་སུམ་མདོ་ཡིན། དེ། ང་ཚོ་འདི་འཇིགས་མེད་ཇ་ཁང་འདྲ་རེད། ང་ཚོ་དོན་ལྡན་གླིང་གི་ཀ་ཧྥེ། ལ་བུ་ཨེ། ཅི་ལྟ་གས། ཉོ་ཉོ། ཨ་ལུ་ཉོ་གོ། ལ་བུ་ད་ཧ་གོ་ས་ཡོད། ཧ་གོ་མ་སོང་། ཧ་གོ་ས་ཡོད་མེད། དེ་ད་འཇིགས་མེད་ཇ་ཁང་དེ་ལ་ཡོད་རེད། འཇིགས་མེད་ཇ་ཁང་། ད་འཇིགས་མེད་ཇ་ཁང་ནང་ལ་འཛུལ་འདུག་ཨ་ལུ་མང་པོ་བཟོ་དགོས་ན་ཨ་ལུ་ཉེ་ཨ་ལུ་མང་པོ་བཟོ། ཨ་ལུ་ཡ་ལུ་དེ་ཨ་མ། ཡག་པོ་འདུག་ལས་སོ་དེ་ང་ཚོ་ལ་བུ་མི་འདི་ལ་ས་ས་དང་གི་འདི་རང་ལས་སོ། དེ་ཁོ་ཁར་ཁྱེད་འདི་ཕར། འདི་ཨ་པང་སླེབས་འདུག་ཀམ་འདི་ཚང་ཀམ་སོང་མོ་ཨ་ཕ། ཀམ་སོང་མོ་ཅི་ས་དེ་དགུན་འདི་ཧ་འོ་ཡ་ལོ་རུ་ཁྲོད་ར་ཡ། འདུ་ཤེས་བྱང་འོ་ར་ཡ་དེ་ག་ན་ལ་ལ་པོ་ཡག་པོ་དང་མ། ཧ་རུ་སྤྱོད་ཀ་མོ་ནི། ཨིན་ཆེ། ཧེ་ལོ། ཀམ་སོང་གདོང་བྱ་ཞིག་འདི་ཤི་ནུ་བ་ཤི་སར། ཨ་ཡ་ཀི། ལག་པ་བོར་ནས། ད་ད་ཀུ་ཤི། ཐུགས་རྗེ་གནང་ད། ཀརྨ་བསོད་ནམས། ཨེ། ཧ་ཤི་ཀརྨ་བསོད་ནམས། པ་སེ་ཡ། དེ་འཇིགས་མེད་ཇ་ཁང་འདི་རེད་ཚང་། ད་ལྟ་བསྟན་པའི་སི་མ་ལིང་གི་བཀྲ་ཤིས་བདེ་ལེགས། ད་དེ་རིང་གི་བེག་གྲའུན་ཌི་འདི་ཡང་ཁ་རུ་མ་འདྲ་མཐོང་དུས་ཡང་ང་ད་སི་མོ་སེ་ཡ་ལི་ཡ། འོ་འདི་གི་ཨ་ནི་ད་ནི་བསྟན་དགོས་བསམ་སོང་། ཡང་སང་ས་ནི་སི་མོ་སི་མོ་པོ་པི་ཡིན་པ། ད་རེ་ཡ་ད་སི་མོ་སེ་ཡིན་ད་རིང་ང་ཚོ་ཡ། སི་མོ་སེ་ཡ་ལི་དེ། ཡ་ཡ་ནི་ཏིང་ཏིང་ཞུ། སི་མ་ལིང་གི་ད་ཧ་ལ་ད་ལྟ་རང་ཚར་སོང་། ཨ་ནི་དེ་རིང་གི་ཨེགས་པི་རི་ཡེན་སི་འདི་སྐྱིད་པོ་བྱུང་སོང་། ཡིན་ནའི་གི་ད་མཇུག་མ་ནི་ད་ང་མོ་ཌེལ་བྱས་མེད། ང་ཡོད་འདི་ཞུ་ད་ང་ཚོ་པེ་ཤེན་སི་ལེ་ཝལ་དགོས་འདུག་འདི་ག་ལ། དངུལ་རང་སྤྲད་ནི་ཡག་ད་ཡིན་ནའི་གི་ད་ཨ་ན་འདི་རིན་མེད་རེད། འདི་ད་ཡ་རིན་མེད་རེད། ཧ་ན་ང་ཚོ་མོ་ཌེལ་བྱེད་དུས་ཡ་ཨ་ཅག་ཅིག་སྦྱང་དགོས་རེད། ཡ་འདི་གི་རིན་མེད་རེད། ཨ་ནི་འོ་འདི་གི་ད་ང་ཚོ་པུ་ར་ཚར་སོང་། ང་ཚོ་ཆུ་ཚོད་6་པ་ཟིན་གི་འདུག་དྲུག་པ་ཡོད་ས་ད་འདི་ག་ལ་ཨ་མ་ད་འདི་ཆུ་ཚོད་ནི་གྱོན་མེད་ད་འདི་ཡང་ཆུ་ཚོད་གྱོན་གོ་ར་འོ་འདི། ཆུ་ཚོད་ནི་གྱོན་མེད་འདི་རང་ད་དེ་ཤ་ནི་ཨོ་ཁེ། ཆུ་ཚོད་ཧ་ནི་6་པ་20་རུ་སིམ་སི་ར། ད་ནང་ང་ཚོ་འགྲོ་ཡ་གཞས་སྦྱང་དགོས་ཡོད། ཨ་ནི་གཞས་སྦྱང་གི་ནི་ཀི་ལིབ་ཆུང་ཆུང་ལེན་དགོས་ལ་ང་ཚོ་གཞས་སྦྱང་ཡོད་ར། ཨོ་ཁེ། བའི། གཅིག་གཉིས་གསུམ། གཅིག་གཉིས་གསུམ་ས་དེ་དེ། གཅིག་གཉིས་གསུམ། དེ་དེ་ད། གཅིག་གཉིས་གསུམ། དེ་རག་པ་ཇག་རམ་ཤ་ཝར་དང་ཟེ། ཨ་ནི་ང་གོ་སང་ས། དེ་ལ་དེ། གཅིག་གཉིས་གསུམ། དེ་ཚེ་བཞི། གཉིས་གསུམ། ཡ། གཅིག་གཉིས་གསུམ། སི་མོ་ནི་གི་ཏེས་ལེ། ད་རིང་ང་ཚོ་ལ་ས་ཧ་རེ། དེ་ཉར་རྒྱལ་ས་ད་ག་ལ་ས་ང་ཚོ་ཁྱུ་ཀེམ་ལ་ང་ཚོ་ཅམ་པ་རྒྱ་ཤོད་ལ་ང་ཚོ་གྲོང་ཚོ་ཚང་མ་ལ་སོ་སོ་རྒྱན་ཆ་ཡོད་རེད་ཡ། རྒྱན་ཆ་ཡོད་དུས་ང་ཚོ་གི་རྒྱན་ཆ་ཁམས་ཀྱི་གཞི་མགོ་ལ་གྱོན་ཡོད་ས་ཡོད་ཕ་ལ་ཡ། ཨ་ནི་འོ་འདི་ད་ག་འགྲོ་ཡ་རེད། ཁྱེའུ་གཅིག་གང་འདི་རེད། ད་ཁྱེའུ་གཅིག་གང་ལ་ང་ཚོ་འཁྲབ་ཁྲིད་བཏང་ནས་ཡིན། སྒོ་རྒན་རེད་ཟེར་ར། འདི་ང་ཚོ་ལྟ་སྟངས་དགོན་པ་རེད་གང་སྟ། ཀ་ལ་ཧ་ཐེ་ཧ་ས་གང་དུ་ར་ཡ་ཙ་ཐུང་མོ་ཚེ་པ་ས་ཐེ་ཨ། ཞུ་རུ། ནས་ས་རེད་ད་འགྲོ་དེ། ཨ་ཡོ་ཡ་སབ་རེ་ཤི་སབ་རེ་ཤི་དཀོན་མཆོག་གསུམ། དེ་རིང་ཉི་མ་གཉིས་པ་དེ་ཆགས་པ་རེད། ང་ཚོ་ཉི་མ་གཉིས་པ་ནང་ད་ཉི་མ་གསུམ་པ་དུས་ཡོད་བསམ་སོང་། ང་ཚོ་ཤེས་བྱ་འགྲོ་ནི་ཡ། ཤེས་བྱ་ནི་ཡ་ང་ཚོ། དེ་རིང་ང་ཚོ་ཆུ་ཚོད་6་པ་ཙམ་ནས་ད་ད། ད་ང་ད་ཁོ་དེ་ས་ས་ལེ་ཡོད་ར། བྱམས་པ་ར་ཡ། ལེ་ནས་ན་མིན་སི་ཁ་རེ་ནང་ཁ་ལ་ས་དེ་མ་དེ་སི་ཡ། ཨ་ནི་འདི་ག་ལ་ཨ་ཕ་ཆུ་འགྲོ་ས་ཨེ་གེར་གོ་པེ་རེ་བ་དང་ཡ། ཨེ་འདི་གི་ང་ཅང་བོར་བསམ་སྟེ་ཤི་སི་ཤི་བུད་ནས་ཤ་ཡ། དེར་ཅང་བོར་ཡང་ཚོ་ཨ་ཅང་ལོ་ན་ཡ། ང་ཚོ་གི་གྲོང་པ་ཁྱིམ་མཚེས། འཇམ་ཉིན་ལ་སོ་ཡི་གྲོང་ཁྱེར་ཅང་ཡ་ན་སོ། ཨོ་ཁེ་བའི། ད་དེ་ང་ཚོ་ཐ་ས་ར་ད་དེ་དེ་དེ་ར་གི་ཚིག་ཚིག་ཡིན་ཤག་ད་འདི་ཁྱོད་རེད། ཨོ་ཡག་ཁྲེ་ཕི་ཤོ། གསུམ་གསུམ། སི་མ་ནི་ཡོད་དེ་ང་ཚོའི་སྐད་གྲགས་ཆེ་ཤོས་རེད། རང་ཚོ་འདི་ཀ་མེན་སེག་ཤན་ལ་ཁྲིད་ཡ་ལོ། འདི་ག་རེ་མེད། འདི་ག་རེ་རེད་མེད། རང་ཚོ་ཀ་མེན་ནང་ལ་ཁྲིད་ཡ་དེ་ལོ། མཆན་སྐྱོར་དེ་ལོ་མཆན་རང་ཚོ། འདི་ག་རང་ལ་རང་རི་སྐད་གྲགས་ཆེན་པོ་ཤོས་འདུག་ཨ། དེ་ཉག་དྲན་ཡིན། ད་དེ་ལས་མོ་ནས་ཀྱི་ཐུགས་སྲས། ཁོ་དེ་ཡང་འདྲ་བོ་མ་འདུག་ས་དེ་ཡོད། ད་ལྟ་དེ་མིན་ཆུང་ལེན་གྱིས། ཡང་སོང་ས་ས་ཡིན། ཞིམ་ཁྱེར་ཡོད་དེ། ལོ་ཀེ་ཤན་ས་ས་ཉི་མ་གང་གང་ཟེར་ཡང་། ཞིམ་ས་ཨར་ཁང་ས་ལ་ཡོད་ཧོང་ཡི་ཏིས་ཉོ་ཀུ་ཐང་ཡང་ཨར་ཁང་དུ་ས་ས། ཡ་ཡི་དེ་ན་སུ་ཀ་ཏེ་སུ་ཀ་སུ་ཀ། ག་དུས་ནི་ད་གུ་གུ་མར་ས་དུ་ར་གུ་མར་ས་དུ་ར་སུ་ཀ་ལོང་གོ་ཡོད་ཧ་གོ་ཡ། སོ་མ་ལ་ནི་ཕི་ས་དི་ཆོམ། དྲང་པོ་བཤད། ང་ཉི་མ་གཉིས་བཏུང་མ་སོང་། དྲན་ས་དྲན་ས་ང་ཧ་གོ་ཡོད། དེ་ཚོ་ང་དྲན་ཡོང་། ང་ནི་ཆུང་ ಸ್ವಲ್ಪ ಜಾಸ್ತಿ ಬೇಡ, ಸ್ವಲ್ಪ. ང་ཧ་གོ་ཡོད། ཁྱོད་ཚོ་ང་དྲན་ཡོད། ང་ཧ་གོ་ཡོད། བི་ཌི་ཡོ་ས་ཡིན་ནོ་གོ་ལ་ནི། ཡ་ཡ་ཡ། མི་དགའ་རོགས། ཨ་ན། ཨ་ན། ཧའི་འོ་ན་ཧའི། ཧའི། ཨོ་ཁེ་བའི། ནང་མཇལ་ཡིན། དེ་ལག་པ་དེ་ནུ་ནུ་ནུ་ལག་པ་ཆེ་ར་མ་ཤི་ན་ཤི་ཟེར། མ་ཤི་ན་ཤི་རེ་ལག་པ་དོ་ད་རེ། ཅེ་ཡོང་ལ་དོ་དེ་ཤི་ཟེར། ལ་མ་འགྲོ་ཤ། ཨོ་ཁེ། ད་ང་ཚོ་བག་བར་ཤེས་དྲན། Let's go, come on. སི་མོ་ནི་གིན་ངའི་བརྙན་ཐུང་སྤྲོ་རང་རེ་བ་ཡོད། ཨ་ནི་ད་རིང་གི་བརྙན་ཐུང་འདི་ག་ལ་འདིར་ཡང་ཚང་མ་ཡ། རེན་ཌམ་བི་ལོག་བྱས་ཡོད་ར། གཉིས་པ་འདི་ཡ་ནི་ག་ལ་བརྙན་ཐུང་གཉིས་འདྲ་མི་འདྲ་ནས་ཨ་ནི་ཆོག་རུ་བྱས་ཤ་ཡ། འོ་འདི་གི་བི་ཌི་ཡོ་འདྲ་མི་འདྲ་ཡོད་རེད་འདི་ནང་ལ་ཡ། ནི་འོང་དེང་སང་ནི་ཧ་གོ་ཡ་ད་ཤེས་བྱ་ལས་འདི་ར་ནང་ལས་ཀ་བྱས་ཡ་ཡ་འགྲོ་མ་རེད་ཤ་ལྷ་འདི་ད། དམིགས་བསལ་གྱི་བི་ལོག་ཡང་ངས་ཁྱོད་ཚོ་ལ་འདི་ཐུང་ངོ་། རྟག་པར་རོ་ཆེ་ཉོ་པའི་བཞིན་ཚང་མ་འོན་ཏེ་གི་ཡང་ཨེ་འདྲེ་རེ་ཡང་ཤི་ཅ་ལའིབ་ད་ང་ཚོའི་ཝི་ལེཇ་ལའིབ་རེ་ཡང་ང་ཚོ་གི་དེ་འདྲ་རང་རེད། ངའི་བརྙན་ཐུང་ལ་མུ་མཐུད་གནང་རོགས་གནང་། དགའ་རྟགས་སྤྲད་རོགས་གནང་། མཆན་འགོད་རོགས་གནང་། ཨ་ནི do like, share, subscribe to my YouTube channel. ཨ་མ་ཅེ་ནལ་དུ་ཡང་ཅེ་ནལ་ལ་ཤེའོ་ཤེའོ་ཤེའོ། Okay, bye. ཨ་ནི་ངེད་ཀྱི་ཅུང་མའི་བརྙན་ཐུང་ནང་ལ་མཇལ་ཡོང་། What's going on, everybody? ད་ལམ་ར་ད་ཡིན་གྱི་ཁ་བོ་ཡིན་ཁ་བོ་ཁྲིད་ཚར། མི་ལ་རེད་ད་ང་ཚོ་མི་རྟག་པ་རེད་ད་བསམ་ན། ཁ་ཁ་ཆེ་ཡོད་ཁ་ཁ་ཆེ་ཁ་གོ་ར་མ་རེད། ཁོང་ཚོ་ཞིབ་སོང་ཙང་ཨ་ནི་སྐྱིད་པོ་དང་བོ་བཏང་རོགས་གནང་། ཨ་ནི་ཁྱོད་རང་གི་མི་ཚེ་འདི་སྐྱིད་པོ་བྱེད་ནི་དེ་སེམས་པ་སྐྱིད་པོ་བྱེད་ནི་དེ་ལ། ཤེར་ང་དུས་རུ་ན་ཁ་བོ་ན་མེད་ཀྱི་ཤིན་ན་ལབ་ཅིག་རྒྱ་སུ་ལེར་ཤེར་ཤིན་ཚོ་རེ་རེ། Bye.